ཅིག་མི་ལ་ཡ་ཕན་སེམས་བྱེད་ཡ་ཅིག་གི་ད་བློ་ཅིག་ཡོད་ན། འོ་ད་དེ་གི་པའི་ཅིག་སངས་རྒྱས་ལ་ཕ་གི་ད་རང་དོན་ཡིད་བྱེད་ཀྱི་བསམ་པས་ད་སོ་སོ་སྒེར་གྱི་གཅིག་པོ་བསམ་བློ་བཏང་ནས། དེ་ཡོད་པས་ན་ཚེ་འདིའི་དོན་དག་ལ་བསམ་བློ་བཏང་ནས་པའི་མཆོད་འབུལ་ཞེ་པོ་ཅིག་བྱས་པ་བྱས་ནས་ཕན་ཡོན་དེ་ཙམ་ད་ཡོང་གི་ཡོད་མ་རེད། ད་སེམས་པ་བཟང་པོ་ཅིག་སྐྱེས་ནས་སུ་གཅིག་ལ་ཡིན་ནའི་ད་ངས་གནོད་པ་མི་བྱེད་ཕན་པ་སྒྲུབ་བསམ་པ་ཅིག་གི་བློ་ཅིག་བྱུང་བ་ཡིན་ན། འོ་ད་མཆོད་པ་པའི་རྒྱ་ཆེ་མུ་མེད་ཕུལ་ལས་ད་བསམ་པ་འདི་ཡོད་རེད། བསམ་པ་འདི་ཅིག་ད་ཁྱུག་ཙམ་སྐྱེས་པ་ཡིན་ནའི་འདི་ཕན་ཡོན་ཆེ་གསུངས་འདུག་ག། དེ་ལྟར་རེད་ཤག། ང་རང་ཚོ་མཐོང་ཆོས་ལ་ཆ་བཞག་ནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ། དཔེར་ན་དུད་འགྲོ་ཡིན་པ་ཡིན་ནའི། ཅིག་ཏོག་ཙམ་སེམས་པ་བཟང་པོ་བྱས་པ་ཡིན་ན། ཨ་ནི་དུད་འགྲོ་ནང་ཚགས་འཆམ་པོ་བྱས་བསྡད་ཀྱི་འདུག་བ། ཁྱི་ཆ་བཞག་ན་ཁྱི་སེམས་རྒྱུད་དུལ་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཁྱི་རོགས་མཉམ་དུ་ལ་ཡ་ཁོ་ལྷོད་ལྷོད་བྱས་བསྡད་ཀྱི་རེད་བ། ཁྱི་བད་ཁ་ལ་སུ་གཅིག་ལས་མ་འགྲིག་ངེས་པའི་རྟག་པར་འཆང་བསྡད་མཁན་ཞིག་པ་ཡིན་ན་ཁོ་གྲོགས་མེད་གཅིག་པུ་བསྡད་རྒྱུ་རེད་མ་གཏོགས་ཁྱི་གཞན་དག་མཉམ་དུ་ལ་ཡ་ཁོ་ཁྱི་དེ་སླེབས་ད་ག་ཁྱི་གཞན་དག་བྲོས་འགྲོ་གི་འདུག་བ། རེད་བ་ཡ། དེ་ལ་ང་རང་ཚོ་མི་རིགས་ད་ག་རེད། ཅིག་ཕན་པའི་བསམ་པ་ཟེར་ཡ་ཅིག་ཡོད་པ་ཡིན་ན་མི་དེ་ཨ་ནི་ཚང་མ་ལོག་དགའ་པོ་བྱེད་ཡ་ཅིག་དང་ཚང་མ་ལོག་ཨ་ནི་གཉེན་དུ་འགྱུར་ཡ་ཅིག་ཡོང་གི་རེད། སོ་སོ་གཅིག་པོ་བསམ་བློ་བཏང་ནས་གཞན་དག་ལ་ད་གོ་སྐབས་བྱུང་ཕྱིན་ཆད་ལ་དཔེ་དབང་ཡོད་བཤད་ཡ་སྐྱག་རྫུན་བཤད་ཡ་མགོ་སྐོར་བཤད་ཡ་འདུག་སེ་ཕྱིན་པ་ཡིན་ན་སྐྱིད་པ་ཡང་ཁྱོན་ནས་མི་འདུག་བ། ཆོས་སྐད་ཆ་ཕར་བཞག། མི་ཚེ་ད་ག་ལ་ཆ་བཞག་ནས་ཅིག་མི་ཚེ་སྐྱིད་པ་ཞིག་འདོད་ཀྱི་འདུག་ན་བསམ་པ་བཟང་པོ་ཟེར་ཡ་དེ་ད་རྩ་བར་ཐུག་བཞག།